འདུག་ད་ཁྱེད་རང་དེ་ལས་ཁྱེད་རང་ག་ཚོད་ཞུས་ན་ཁྱོད་འདུག་བརྒྱ་ལྷག་ཞུས་པ། ཁོང་བརྒྱ་ལྷག་ཞིག་དང་ཕ་གི་4700་ཞིག་ལྟ་བུ་ཡིན་ན་ཞུ་ཞུ་བ་ཡོད་པ་དང་། དེ་ཡིན་ཙང་ད་གཞིས་ཆགས་ཆེ་ས་འདི་ཚོ་ནང་ལ་ཡང་ང་ཚོ་མི་ཏོག་ཙམ་མང་དུ་བསྡད་ཐུབ་པའི་གནས་བབ་ཅིག་བསྐྲུན་པ་ཡིན་ན། གཞིས་ཆགས་སྲ་བརྟན་བྱུང་མ་བྱུང་ལབ་མཁན་འདི་ཚོ་སྒྲིག་འཛུགས་ལ་རག་ལས་ཀྱི་འདུག་བྱང་དེ་ཀླེ་མེན་ཊི་ཊའུན་གཞིས་ཆགས་ཡག་པོ་ཡོད་དེ་དགོན་སྡེ་ཁག་གསུམ་ཡོད། དེའི་ནང་ལོགས་ནས་སྨན་བཅོས་གླིང་སྡེ་བ་ད་རྒྱ་གར་གྱི་ཊུ་རི་སི་ཊི་ཁང་ག་ཚོད་འདུག་ཡུལ་སྐོར་སྤྲོ་འཆམ་པ་ག་ཚོད་འདི་གའི་ཁ་ལག་ཟ་བ་རེད། ཇ་འཐུང་བ་རེད། ག་རེ་ཡིན་ཅིག་ཡོད་དུས་ཙམ་འདི་མི་ཡག་པོ་རེད། བདེ་བོ་མགྲོན་ཁང་ཡིན་ནའི་ག་རེ་ཡིན་ནའི་ཚོང་ཁང་ཡིན་ནའི་ཚང་མ་ཁོ་རེ་བདེ་བོ་རེད། དེ་དུས་གཞིས་ཆགས་མི་ནམ་སྦེལ་ཀོབ་གཞིས་ཆགས་སུ་རུ་ཕྱིན་པ་ཡིན་ནའི་སེ་ར་དང་རྣམ་གྲོལ་གླིང་ཡོད་ཙམ་ཅིག་ད་དགེ་འདུན་པ་7000་8000་ཅིག་ད་རང་ཆགས་པ་སོང་། ཁ་ག་ཚོད་མང་ཡོད་ན་ག་ཚོད་གྲོད་ཁོག་མང་ཡོད་རེད། གྲོད་ཁོག་ག་ཚོད་མང་ཡོད་ན་ཟ་ཡ་མང་དགོས་རེད། གཟུགས་པོ་ག་ཚོད་མང་ཡོད་ན་གོན་ཡ་དགོས་རེད། དེ་ནས་དེ་ཚོ་ཚང་མ་གི་དཔེ་ཆ་སྐོར་ར་རྒྱག་ཡ་དེ་དགོས་བསམ་བློ་བཏང་མིན་ན། ད་སློབ་གྲྭ་ཡིན་ན་སློབ་གྲྭ་ཚད་ལྡན་པ། སློབ་གྲྭ་མང་པོ་ཅིག་ཡོད་པ་རེད། ཚད་ལྡན་གཅིག་ཏུ་དེ་སྔོན་དགེ་རྒན་ག་རེ་ཡིན་ན་མཐུན་རྐྱེན་ཡག་པོ་བྱ། སྨན་ཁང་ཡིན་པ་ཡིན་ན་སྨན་ཁང་བཞི་ལྔ་དྲུག་ཡོད་པ་བྱས། རེ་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 ཆ་ཚང་མེད་པ་བྱས། དེ་ལས་སྨན་ཁང་ཚད་ལྡན་པ་རྒྱག་ཐུབ་ན་ཨ་ནི་བོད་པའི་ཨེམ་ཆི་དང་ནར་སི་ལ་ཡ་རེད། རྒན་གསོ་ཁང་ཡིན་པ་ཡིན་ན་རྒན་གསོ་ཁང་ཚད་ལྡན་པ་རྒྱག་ཐུབ་པ་ཡིན་ན་ཟ་ཡ་འཐུང་ཡ་ཡིན་ནའི་རེད། འཕྲོད་བསྟེན་ཡིན་ནའི་རེད། ཅིག་ག་རེ་ཡིན་ལྟ་རྟོག་བྱེད་ག་རེ་ཡིན་པ་ཡིན་ནའི་རྒན་རྒོན་ཚོ་ཚད་ལྡན་ཨ་ནི་སྨན་པ་ཌོ་ལར་ཟ་མཁན་ཚོས་ཚུར་བཏང་ཆོག་གི་རེད་བ། ཨ་ནི་དེ་ལས། ངའི་ཕ་མ་མ་ཤི་སྔོན་ལ་ད་ངས་ད་ཡག་པོ་ཞུ་ཡོད་ས་ང་ཤི་བའི་སྐབས་སླེབས་མ་ཐུབ་པ་ཡིན་ནའི་ད་ངས་ད་ཡག་པོ་ཞུ་ཡོད་ས་ང་ཅིག་ལྟོ་དེ་བཞིན་བསྡད་ཆོག་གོ། ད་དེ་ལས་བོད་པའི་སྨན་ཞབས་པའི་ལས་ཀ་ངོ་སྤྲད་ཐུབ་གོ། ད་དེ་དང་དེ་མཚུངས་ཀྱི་དཔེར་ན་ཚོང་ཁང་300་400་ཞིག་བཞག་པ་ཡིན་ན་སྦེལ་ཀོབ་སོགས་ལ་ཡིན་ན་གཞུང་ལམ་དཔེ་ཐག་ཉེ་པོ་རེད། རྒྱ་གར་ཡར་འགྲོ་མར་འགྲོ་བྱེད་མཁན་ཚོ་ཡིན་པ་ཡིན་ན་སྦེལ་ཀོབ་ནས་མ་ཐོག་རང་མགྱོགས་ཤིག་ད། དཔེ་ཚེ་ཡུལ་སྐོར་སྤྲོ་འཆམ་པ་འགྲོ་ས་རེད། བོད་ནང་ནས་ད་ལྟ་རྣམ་གྲོལ་གླིང་གཅིག་པུ་ལ་ག་ཚོད་ཡོང་གི་ཡོད་རེད། ཉི་མ་རྟག་པར་ཞིག་པ་སི་བྱེད་ཀྱི། རོགས་གོ་རིམ་ལྡན་པོ་ས་ནས་ཞུ་ཡོང་བ་ད་འདི་ད་དུང་ང་ཚོ་ཡར་རྒྱས་སུ་བཏང་ཐུབ་ཡོད། བྱས་ཙང་ངས་ཕྱི་རྒྱལ་ཡོང་མཁན་དེ་ལས་ཁྱེད་རང་ཚོ་གཞིས་ཆགས་སུ་བཏང་ཡོད་པ་བྱས་ད་ཕྱི་རྒྱལ་སླེབས་ཚར་བ་བྱས་ཞིང་ཁ་བདག་པོ་རྒྱག་ཐུབ་མི་འདུག་ནས་ཡར་ཕུལ་ན་ཡག་པོ་འདུག་བ། ང་ཚོ་ཨེ་ཀར་30 40 50 ཨེ་ཀར་30 40 50་དེ་རག་པ་ཡིན་ན། ཨ་ནི་དེའི་ནང་ལོགས་ལ་ཡང་ད་ཆུ་ལ་ཁ་གསར་པ་འཐེན། ཆུ་འཐེན། གློག་འཐེན་བྱས་ཨ་ནི་མིའི་སྡོད་ས་བཟོ་དགོས་པས། ད་ཨ་རུ་ན་ཅལ་ནས་ད་བོད་པ་གཅིག་སྟོང་ཕར་ང་ཚོས་དངུལ་ས་ཡ་འགོ་འཛུགས་ཚར་བ། ད་ཁོང་ཚོ་དངུལ་ཚུར་བཏང་སྟེ་ཨ་རུ་ན་ཅལ་ཁང་པ་བརྒྱབ་པ་རེད། སྦེལ་ཀོབ་ཁང་པ་ཞིག་བརྒྱབ་པ་ཡིན་ན་མ་འོངས་པ་བརྟན་པ་རེད་ཞུ་བ་ལ། འོ་འདུག་ཟེར་བ་བྱས་ནས་འདི་འདྲའི་གི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཆ་རྐྱེན་དེ་བསྐྲུན་འཆར་གཞི་བཟོས། ས་ཆ་དེ་ཐབས་ཤེས་བྱས་འཆར་གཞི་བཟོས། ད་མ་རྩ་བླུག་མཁན་འདུག་ད་དགོན་སྡེ་ཁག་ལ་བླུག་གི་ཡིན་ན་ཚོང་པས་བླུག་གི་ཡིན་ན་སུས་བླུག་གི་ཡིན་ན་དངུལ་བླུག་ཡོང་མཁན་ཚོས་བླུག་གི་ཡིན་ན་ཨ་ནི་དུས་གཅིག་ཏུ་ཡར་རྒྱས་འགྲོ་དགོས།